ང་ནི་ཐེངས་འདིའི་དཔེ་ཀློག་གཏམ་གླེང་བ་མཐོ་གསུམ་འཛིན་གྲྭ་དང་པོའི་སློབ་མ་དབྱངས་པོ་ཡིན། ཐོག་མར། ངས་འདི་ནས་ང་ལ་རྒྱབ་སྐྱོར་དང་ཐུགས་ཁུར་གནང་མཁན་གྱི་འཛིན་བདག་དགེ་རྒན་དང་མཛུབ་སྟོན་དགེ་རྒན་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ། དེ་གི་ད་ཐེངས་དཔེ་ཆ་བཤད་རྒྱུ་འདྲ་ཟིག་ན་སུས་ཀྱང་ཁྱེད་ལ་བརྙས་བཅོས་བྱེད་མི་ནུས། རྩོམ་པ་པོ་ན་ནེ་ཁུ་ཧྲི་རེད། ད་དེའི་རྩོམ་པ་པོ་དེ་མྱི་མང་ཟིག་ཆ་རྒྱུས་ཡོད་རྒྱུ་བསམ་གི། རྒྱུ་མཚན་འདྲ་ཟིག་ན་ཁོང་རའི་རྐང་ལག་བཞི་བོ་མེད་ས་དབང་བོ་ཆ་མི་ཚང་བའི་མི་དམིགས་བསལ་ཅན་འདི་རེད་ཟེར། དེ་གི་དང་ཐོག་ངས་དྲི་བ་ཟིག་ཞུ་བཟོ་ཡོད། དྲི་བ་ཆི་ཟིག་ཟེར་ན། གལ་སྲིད་ཁྱེད་རང་ནེ་ཁུ་ཧྲི་ལྟ་བུའི་དབང་བོ་ཆ་མི་ཚང་ནི་རྐང་ལག་བཞི་བོ་མེད་ས་ཟིག་ཡིན་གྱི་དབང་དུ་བཏང་ན། ཁྱེད་ཀྱི་མི་ཚེ་ཡང་མིན་ན་ལས་དབང་ལ་ཁ་ལོ་ཅི་ལྟར་བསྒྱུར་རྒྱུ་རེད། ད་དེ་ང་རང་སྟེང་གི་བསམ་ཚུལ་དུ་བརྗོད་ན། གལ་སྲིད་ང་རང་ནེ་ཁུ་ཧྲི་ལྟ་བུའི་ཙི་གི་རྐང་ལག་བཞི་བོ་མེད་ས་དབང་བོ་ཆ་མི་ཚང་ནི་ཟིག་ཡིན་གྱི་དབང་དུ་བཏང་ན། ད་ང་ཚོ་ཙི་གི་མང་ཆེ་བ་འབུད་མི་ཐུབ་གི། དེ་མིན་ཙི་གི་དེ་ཁོང་ན་འཛིན་ནི་དེ་གི་ཙི་གི་ད་རང་རང་གི་དྲིན་ཆེན་ཕ་མ་བསྟེན་རྒྱུ་མ་གཏོགས་མི་དེ་མོ་ཅང་ནུས་པ་མེད་གི་བསམ་གི། དེ་གི་ད་ངི་དེའི་ནང་དོན་ཆི་ཟིག་རེད་ཟེར་ན། རྩོམ་པ་པོ་ཁོ་རང་སྟེང་དུ་བྱུང་བའི་དོན་དག་འགའ་གཞི་འཛིན་ནི་དེ་བརྗོད་རྒྱུ་དེ་ཡིན། དང་ཐོག་ཡིན་ན་རྩོམ་པ་པོ་ཙི་གི་དྲིན་ཆེན་གི་ཕ་མས་ཙི་གི་ད་སློབ་གྲྭ་མངགས་ཟིག། སློབ་གྲྭ་མངགས་པའི་སྐབས་སུ་ཙི་གི་སློབ་གྲོགས་མང་བ་གིས་ཙི་གི་བརྙས་བཅོས་གང་མང་ཐེབས་ཟིག། དེའི་རྐྱེན་གིས་ད་སློབ་སེང་བཟོ་རྒྱུ་མེད་གི། ནམ་ཟིག་ན་ཙི་གི་རྩོམ་པ་པོ་ཁོང་རིགས་ན་ཙི་གི་ད་སྡོང་བོ་ཆག་གི་སོང་། ཡང་མིན་ན་མྱི་མེད་ས་གི་ས་སང་ཆ་འཇོག་ནི་ཙི་གི་དེ་མིན་ནི་ཁུར་གི་ཁུར་ག་ད་སློབ་སྦྱོང་གི་ཁོར་ཡུག་ལེགས་པོ་བཟོ་སྐྲུན་རྒྱུ་འདི་རེད་ཟེར། དེ་གི་དེ་ལྟར་ཡིན་ན་ད་ཉི་མ་རེ་རེ་འགོར་ཀྱང་ཙི་གི་ཉིན་ཅིག་ཟ་ཁུར་ད་ཉལ་ས་དང་ཉལ་ནི་འདང་ཟིག་བརྒྱབ་ཟིག། སྐབས་དེར་དུ་བསམ་ཟིག། ཨོ་ད་ང་ཙི་གི་ཆེས་ལས་ངན་ཟིག་རེད་ཟེར། ང་དེ་ཙི་གི་ཆེས་ལས་ངན་ཟིག་རེད། ད་རྩོམ་པ་པོ་ཙི་གི་ཁོ་ཙི་གི་ང་རྐང་ལག་བཞི་བོ་མེད་གི། དེ་ན་ཙི་གི་ང་ནམ་རྒྱུན་མའི་རྐང་ང་ཁུར་ཟིག། ཡང་མིན་ན་ལག་ཧ་ཁུར་ཟིག་བུད་ན་རུ་ཅི་མ་རུང་འདྲི་བསམ་ནི་ཞིག་འཚོ་བ་དེ་ཁོ་འདྲ་ཆད་ནི། དེ་གི་ད་ཁྲོམ་གཞུང་ན་སོང་ནི་ཁུར་གི་རང་སྲོག་གཅོད་རྒྱུ་ཟིག། དེ་གི་ཙི་གི་ཁྲོམ་གཞུང་ན་ཁུར་སོང་ནི་འུ་སུ་བས་ནི་འདི་མོ་ནི་ཆུ་ནང་འུ་སུ་བས་བསྡད་ནི་འདང་ཟིག་བརྒྱབ་ཟིག། ཨོ་དང་བོ་ང་དྲིན་ཆེན་གི་ཕ་མ་ཟིག། ཕུ་ནུ་མིང་སྲིང་གཉེན་ཉེ་ལ་སོགས་ཟིག་རྒྱབ་དེ་ན་གི། ངི་ཆི་ཟིག་འདི་མོ་ཟིག་ཡེད་དགོས་ནི་རེད་འདྲ་བསམ་ནི། དེ་གི་ཙི་གི་ད་རང་སྲོག་མ་གཅོད་ཟིག་ཟེར། དེ་ལྟར་བྱས་ནི་ད་ཉི་མ་མང་ཟིག་འགོར་ཀྱང་འདྲ་ཟིག། ཙི་གི་ཡང་ཉིན་ཅིག་ཟིག་ད་མཐའ་འཁོར་གི་མི་བཟོ་རྒྱུ་མེད་གི། དེ་གི་སློབ་གྲོགས་བཟོ་རྒྱུ་མེད་གི། འདི་མོ་ཆ་ག་གི་ད་བརྙས་བཅོས་འདྲ་ཐེབས་ལོ་གི། ཡང་ཙི་གི་ཚིག་གཉིས་གི་ཁ་ནས་མ་ར་མཆོང་ནི་རང་སྲོག་གཅོད་རྒྱུ་ཟིག། སྐབས་དེར་ཡང་སྔར་དང་ནང་བཞིན། ཨོ་དང་བོ་ང་དྲིན་ཆེན་གི་ཕ་མ་ཟིག། ཕུ་ནུ་མིང་སྲིང་གཉེན་ཉེ་ལ་སོགས་ཟིག་རྒྱབ་དེ་ན་ཡོད་ནི་རེད། དེ་ན་ངི་ཆི་ཟིག་ཡང་འདི་མོ་ཟིག་དགོས་ནི་རེད། དོན་དག་ཆེ་མ་ཆུང་གསུམ་དེ་མོ་ཟིག་ད་མགོ་ཡོང་བ་གི་རེད། ད་ངི་འདི་དུག་ཏུ་ཆང་ཆི་མི་ཆགས་ནི་འདྲ་རེད་བསམ་ནི། ད་དུས་དེ་ནས་བཟུང་ཁུར་གི་མགོ་དོན་དག་ཆེ་མ་ཆུང་གསུམ་ཆི་ཟིག་ཡོང་ན་ཙི་གི་རང་སྲོག་མི་གཅོད་རྒྱུ་ཁུར་གི་ཁུར་ག་ཁས་བླངས། ཡང་མིན་ན་དམ་བཅའ་ཟིག་ཟེར། དེ་མོ་ཡིན་ནི་ད་ཉིན་ཅིག་ཟིག་རོགས་པ་ལྷ་ལྕམ་ཚོ་ཅིག་བཟོ་ཟིག། ལྷ་ལྕམ་འདྲ་དེ་གཉིས་ལྗོངས་རྒྱུ་སོང་ཟིག། སྐབས་དེར་ཙི་གི་བཟོ་བོ་ཟིག་ཡོང་ནི་ད་ནེ་ཁུ་ཧྲི་ཡིན་ཙི་གི་རྐང་ལག་བཞི་བོ་མེད་ལོ་མཛུབ་གུ་བཙུགས་ནི་མི་སྙན་པའི་ཚིག་གང་མང་བརྗོད་ཟིག། སྐབས་དེར་ཙི་གི་ད་ནེ་ཁུ་ཧྲི་ཧ་ར་དེ་ནི་ད་བཟོ་བོ་འདི་ཙི་གི་རྐང་ལག་བཞི་བོ་ཆ་ཚང་ནི་ཟེར་ནི་ཤེས་ནི་ད་ཡན་འགྲམ་ས། ཨོ་མྱི་དང་འདྲ་ཟིག་ན་དབང་བོ་ཆ་ཚང་ཟིག་རེད། རྐང་ལག་བཞི་བོ་ཡག་གི། ཡིན་ནའང་མདང་ང་ཚུར་ར་ཙི་གི་ད་ཁུར་གི་མི་ཚེ་གཏོང་ས་ད་གཏོང་ད་མི་ཚེ་ཁ་ཕྱོགས་མེད་གི་ར། ཡིན་ནའང་ད་ཡོང་ནི་ང་འདི་མོ་མཐོང་ཆུང་བརྙས་བཅོས་གི་སྐད་ཆ་གང་མང་བཤད་གི། ཡིན་ནའང་ངི་འདི་ཁ་ཡེ་དགོས་ཅ་ཟིག་མ་རེད་བསམ་ནི་ཁ་ཡེ་མ་ཡེ་ཟིག། དེ་ན་ཙི་གི་ད་ནེ་ཁུ་ཧྲི་གི་མ་འོངས་པའི་འཚོ་བ་ཆི་ཟིག་ཆི་མོ་ཟིག་རེད་ཟེར་ན། ད་མ་འོངས་འཚོ་བ་ནི་ཞེ་གི་བདེ་སྐྱིད་ལྡན་པ། ཁུར་གི་ཆུང་མ་འདྲ་བླངས་ཞ་ཡི་འདྲ་ཡོད་ནི་ཞེ་གི་དྲོད་ཁོལ་ལྡན་པའི་ད་ཁྱིམ་ཚང་ཟིག་རོལ་རེ་ག་གི་ཟེར། དེ་ན་ང་འདི་ནང་ནས་མྱོང་ཚོར་ཆི་ཟིག་ཐོབ་ད་ཟེར་ན། ད་དཔེ་ཆ་གཞན་དང་མ་བསྟུན་པའི་མྱོང་ཚོར་འགའ་རེ་ཐོབ་ད། གཅིག་ཡིན་ན་ཙི་གི་ནེ་ཁུ་ཧྲི་གི་ལས་དབང་ལ་འགྲན་ཕོད་པའི་སྙིང་སྟོབས་བ་གི། ལས་དབང་ལ་འགྲན་ཕོད་པའི་སྙིང་སྟོབས་ཆི་ཟིག་ཡིན་ན་གི་ཟེར་ན། ད་ཨ་ཆ་སྤྱི་ཚོགས་བཟོ་རྒྱུ་མེད་གི། དབང་ཆ་ཚང་མི་ཚང་བཟོ་རྒྱུ་མེད་གི། ནེ་ཁུ་ཧྲི་དང་འགྲན་ཟླ་བྲལ་བ་ཟིག་རེད། ཡིན་ནའང་ཨ་ཆ་གི་དོན་དག་ཆེ་མ་ཆུང་གསུམ་ཆི་ཟིག་ལས་ན། ཨོ་ད་འདི་ལས་རེད་བཟོ་ནི་ཨ་ཆ་ལས་དང་བསྟུན་ནས་འགྲོ་བ་ལས་ལས་དབང་ལ་ཁ་ལོ་བསྒྱུར་ནི་ཟིག་ཤིན་ཏུ་དཀོན་མོ་རེད་ཟེར། གཉིས་འདྲ་ཟེར་ན་ཙི་གི་ནེ་ཁུ་ཧྲི་གི་འཚོ་བ་ལ་བཟུང་བའི་རྣམ་འགྱུར། ད་དེ་ང་རང་སྟེང་ཐད་ཀར་བརྗོད་ན་ཙི་གི་ད་རང་རང་གི་དོན་དག་སྐྱིད་སྡུག་གང་མང་ཡོང་བ་གི། ལྷག་ར་སྡུག་ཟིག་ཡོང་བའི་སྐབས་སུ་ཨོ་ད་ང་འདྲ་སྡུག་ཤོས་ཟིག་མེད་གི་འདྲ་བསམ་ནི། དེ་ན་དེའི་འཚོ་བ་དེ་རོལ་མི་བསམ་གྱི་བསམ་པ་གང་མང་བྱུང་རྒྱུ་གི། དེ་ན་ཨ་ཆ་ནེ་ཁུ་ཧྲི་ལྟ་བུའི་ཙི་གི་རྐང་ལག་བཞི་བོ་མེད་ས་ཟིག་གི་དབང་དུ་བཏང་ན། ཨ་ཆ་གི་ལས་དབང་ཡང་མིན་ན་འཚོ་བ་ལ་ཇི་ལྟར་གདོང་གཏུག་རྒྱུ་རེད། དེ་གི་གསུམ་འདྲ་ཟིག་ཙི་གི་ནེ་ཁུ་ཧྲི་ལ་ལྷག་མེད་ཀྱི་བརྩོན་སེམས་ཟ་གི། ལྷག་མེད་ཀྱི་བརྩོན་སེམས་ལ་ཡང་དམིགས་ཡུལ་ལྡན་པ་དང་གཡོ་སྒྱུ་མེད་པ། རང་ལ་ཡིད་ཆེས་ཡོད་པ་ཟིག་རེད། ཨ་ཆ་བརྩོན་སེམས་མ་ཡོད་ནི་ཨེ་རེད། མ་རེད། ཨ་ཆ་བརྩོན་སེམས་ནི་བརྩོན་སེམས་དཀྱུས་མ་དང་། ད་ཨ་ཆ་གི་བརྩོན་སེམས་ལ་ཁ་ཕྱོགས་མེད་པ་ཟིག་རེད་ཟེར། གུང་ཐང་བསྟན་པའི་སྒྲོན་མེས་ནི་གསུངས་པ་ལྟར། ཉིན་རེ་ཟས་ཀྱང་མི་དྲན་བརྩོན་འགྲུས་རྩོམ། བཞུགས་མ་ཐག་ནས་མཁས་པའི་མགོ་འཕང་མཐོ། བཞི་གསུམ་ལོན་ཚེ་རྗེས་མེད་ཡོང་བའི་ཕྱིར། དེ་འདྲ་དེ་ལ་ཅི་ཡང་མི་ཡོང་བས། བརྩོན་པ་ཆུ་བོ་ཇི་བཞིན་བསྟེན་ཅིང་ཞེས་པ་ལྟར། འུ་ཅག་གིས་དོན་དག་ཆེ་མ་ཆུང་གསུམ་ཆི་ཟིག་བསྒྲུབ་ན། ཅིག་ལྷག་ར་གསར་བ་ཟིག་བསྒྲུབ་ན། ཨ་གསར་གི་རྣམ་པ་གི་དེ་དམིགས་ཡུལ་དང་ཁ་ཕྱོགས་མེད་པ། ཕྱི་ཐག་མེད་པ་ཟིག་རེད་བསམ་གི། དེ་གི་བཞི་འདྲ་ཟིག་ཙི་གི་རང་གཅུན་དང་རང་བཀུར་གྱི་འདུ་ཤེས་ཡོད་པ། ལྔ་འདྲ་ཟིག་ན་ཙི་གི་ད་ནས་ཁུ་ཧྲི་ཁུར་གི་ཙི་གི་མི་ཚེ་ལ་འགན་འཁུར་བ་དང་མི་ཚེ་ལ་དམ་འཛིན་བྱེད་པ། དྲུག་འདྲ་ཟིག་ཙི་གི་ཉེས་སྤྱོད་ལ་གདོང་ལེན་ཕོད་པ། བདུན་འདྲ་ཟིག་ཙི་གི་དབང་བོ་ཆ་ཚང་གི་ན་གཞོན་མང་ཟིག་ག་སྐུལ་ལྕག་ཐེབས་པ་གི། དེ་ད་ངས་གང་ནས་ཤེས་ཐལ་ཟེར་ན། ད་ངས་གོང་ནས་བཤད་ཟིན་པ་ལྟར། བཟོ་བོ་དབང་བོ་ཆ་ཚང་ཡིན་ནི་བཟོ་བོ་ཟིག་གི་ཡོང་ནི་ད་ནས་ཁུ་ཧྲི་ཙི་གི་མཐོང་ཆུང་བརྙས་བཅོས་གི་སྐད་ཆ་གང་མང་བཤད་ད་གི། ཡིན་ནའང་སྐབས་དེར་ནས་ཁུ་ཧྲི་གི་ཁ་ཡ་མ་བྱས་ཟིག། དེའི་རྐྱེན་གི་ད་ཨ་ཆ་ག་ནས་ཁུ་ཧྲི་གི་ཟུར་ཟའི་ཚིག་ཆི་ཟིག་བཏོན་ན་གི་ཟེར་ན། ད་ཨ་ཆ་ག་ཆ་མཚར་བའི་འཇིག་རྟེན་ཟིག་རོལ་ཀ་གི། དེ་ན་ཙི་གི་ཨ་ཆ་ག་དབང་བོ་ཆ་ཚང་མི་ཚང་ནས་ཁུ་ཧྲི་ཁོ་དང་ཙི་གི་འགྲན་ཟླ་བྲལ་བ་ཟིག། དེའི་རྐྱེན་གི་ཨ་ཆ་གིས་ཆ་མཚར་བའི་སྤྱི་ཚོགས་དང་ཆ་མཚར་བའི་འཇིག་རྟེན་འདི་ལ་ཆ་མཚར་བའི་འཚོ་བ་ཟིག་རོལ་དགོས་གི་ཚོ་ནི་ཨ་ཆ་སྐུལ་ལྕག་ཐེབས་ཀ་གི་བསམ་གི། དེ་གི་བརྒྱད་པ་མོ་འདྲ་ཟིག་ཙི་གི་དོན་གྱི་སྔ་གཞུག་ར་ཕྱི་ཐག་ཆ་འདང་རྒྱག་ཤེས་ནི་ཟིག། ད་མྱི་དང་དོན་གྱི་སྔ་གཞུག་ར་ཕྱི་ཐག་ཆ་འདང་རྒྱག་ཤེས་ནི་ཟིག་མི་འབྱུང་བ་དེ་བཏང་ན། ད་ང་རང་གི་བསམ་ཚུལ་ཟིག་བརྗོད་ན། ཨོ་ད་ཙི་གི་ནས་ཁུ་ཧྲི་གི་ཡང་མིན་ན་མགོ་ནས་ད་རང་སྲོག་གཅོད་ནི་ད་ཙམ་ཡོད་ཀྱི་མ་རེད་བསམ་གི། ཡང་མིན་ན་ད་ཡོད་གི་འདི་མོ་མྱི་རླབས་ཆེན་ཟིག་ཡིན་གྱི་མ་རེད་བསམ་གི། དེ་ན་ད་སྔོན་ཆད་ཁོང་གི་ཡིད་ལ་འཆར་མ་མྱོང་བའི་འཚོ་བ་རྐང་ལག་བཞི་བོ་མེད་སའི་མོ་འདི་དཀོན་མཆོག་གིས་ད་འདི་མོ་ཟིག་ལས་དབང་བཀོད་སྒྲིག་ཡ་གི། དེའི་རྐྱེན་གི་ད་ང་རང་གི་བསམ་ཚུལ་ཙམ་བརྗོད་ན། འུ་ཅག་གིས་བྱ་ཆི་ཟིག་བསྒྲུབ་ན་ཙི་གི་རྒྱུན་འཁྱོངས་བྱས་ནས་མ་འོངས་པ་རེ་སྒུག་བྱས་ན་འགྲིག་གི་བསམ་གི། དེ་མིན་འུ་ཅག་གིས་རང་གིས་རང་ཉིད་ལ་གཅེས་སྐྱོང་དང་རང་ཉིད་ཀྱི་སྤྱོད་ཆ་ལ་བཟོ་བཀོད་བྱས་ཏེ། ད་ཉིན་རེ་ནས་ཉིན་རེ་ཆེས་ལེགས་པའི་རང་ཉིད་ཟིག་སྒྲུབ་ཀྱི་དབང་དུ་བཏང་ན། ད་འུ་ཅག་ག་ཉེས་སྤྱོད་བྱེད་མཁན་གི་མི་ཡང་ཇེ་ཉུང་རེད་བསམ་གི། དེ་མིན་ད་རང་གི་ལམ་བུ་རང་གིས་གདམ་ག་བྱས་ཏེ། འུ་ཅག་ག་བློ་བརྟན་འགྱུར་མེད་ཀྱི་རིན་ཐང་གི་ལྟ་བ་ཟིག་ཡོད་ཀྱི་དབང་དུ་བཏང་ན། ད་ཁྱོད་མི་ཚེའི་ཁ་ཕྱོགས་འཛུགས་རྒྱུ་མེད་གི། ད་ཙི་གི་མི་ཚེའི་འཚོ་བ་འདི་ཞིག་གི་དམིགས་ཡུལ་ལྡན་པ་ཟིག་ཡིན་རྒྱུ་རེད་བསམ་གི། དེ་མིན་ཙི་གི་མི་ཚེ་ནི་གཙོ་བོ་གོ་སྐབས་མང་ཉུང་དང་བཟང་ངན་ལ་རག་ལས་པ་ཟིག་མ་ཡིན་པ། དེ་ནི་ཁྱོད་ད་མི་ཚེའི་ལམ་ཁ་གདམ་ཁ་ཇི་ལྟར་བྱེད་པ་ལ་རག་ལས་ཡ་གི་བསམ་གི། མདོར། ཉེས་སྤྱོད་བྱེད་མཁན་གི་མི་ཟིག་དུས་ངན་པ་འགྱུར་དགོས་ན། ད་ཁྱོད་འཚོ་ཡི་འཚོ་ཐབས་ལ་སེམས་ཤུགས་ཆ་འདི་ཆ་འཕྲོག་གི་མ་འཇུག། ཆི་ཟིག་ག་འདི་ཆ་འདི་མོ་དབང་ཆ་ཆི་ཟིག་སྟེར་དགོས་ནི། འདི་ན་ཁྱེད་དང་ང་ནི་ནམ་ཟིག་ན་ད་མཛེས་སྡུག་ལྡན་པའི་འཚོ་བ་ཟིག་གི་རེ་སྒུག་བྱས་ཡོད་ལེ། དེའི་རྐྱེན་གི་འུ་ཅག་གིས་ཙི་གི་ད་འདི་ཆ་ག་མང་བའི་འུ་ཅག་གི་ཀྱག་ཀྱོག་གི་ལམ་ཁ་འདི་ཙི་གི་ད་དུས་ངན་གི་མི་ཉེས་སྤྱོད་བྱེད་མཁན་གི་ཆ་བར་ཆད་བྱེད་གི་མ་འཇུག་བསམ་གི། དེ་གི་ད་ཙི་གི་མོ་འདི་འདྲ་ཟིག་ན་འུ་ཅག་གི་དམིགས་བསལ་གི་ལུས་ཕུང་འདི་ལ་ཙི་གི་ནས་ཁུ་ཧྲི་ལ་དམིགས་བསལ་གི་ལས་དབང་ཟིག་བསྐྲུན་ཡ་གི། ཡིན་ནའང་ནས་ཁུ་ཧྲི་གི་དེ་དང་ལེན་མ་བྱས་པ་དེ་འགྲན་སློང་ཐུབ་པ་དང་ངོ་རྒོལ་ཐུབ་པ་ནི་ཅི་འདྲའི་སྙིང་སྟོབས་ལྡན་པ་ཟིག་རེད། འུ་ཅག་གི་ནི་ད་ནས་ཁུ་ཧྲི་དང་བསྡུར་ན་དབང་བོ་ཆ་ཚང་རེད། དེའི་རྐྱེན་གི་ཙི་གི་ད་འུ་ཅག་གི་ཆི་ཟིག་ག་དུས་སྔ་མོ་ནས་རང་གིས་རང་ཉིད་ད་ཡིད་ཆེས་འདྲ་མེད། སྙིང་སྟོབས་འདྲ་མི་སྩོལ་བ་རེད། ཆི་ཟིག་ག་ཙི་གི་ཨོ་ད་ངི་མ་ཡ་བསམ། དོན་དག་ཆེ་མ་ཆུང་གསུམ་ཆི་ཟིག་བསྒྲུབ་ན། ཨོ་འདི་ང་ལས་གི་བཀོད་སྒྲིག་ཡིན་ནི་རེད་ཟེར་ནི། ལས་དང་བསྟུན་ནས་འགྲོ་བ་ལས་ལས་དབང་ལ་ཁ་ལོ་མི་བསྒྱུར་བ་རེད་ཟེར། དེ་ད་ད་ཡོད་གི་ང་རང་ལ་ཡང་མཚོན་ན་ཙི་གི་དང་ཨོ་སྔར་གི་བསམ་ཚུལ་འདྲ་ཟིག་ན། ང་ནས་ཁུ་ཧྲི་ལྟ་ཡིན་ཙི་གི་མི་རླབས་ཆེན་ཅན་ཟིག། ཨོ་ད་ང་ནས་ཁུ་ཧྲི་ལྟ་ཡིན་ན་ང་མི་བྱས་རྗེས་ཅན་ཟིག་ལོག་རྒྱུ་བསམ་རྒྱུ་ད་ཡིད་ཆེས་རུ་མེད་གི་ར། དེའི་ལམ་ཁ་དེ་བསྐྱོད་རྒྱུ་ཙི་གི་སྙིང་སྟོབས་རུ་མེད་གི། དེའི་རྐྱེན་གི་འུ་ཅག་མི་སུ་དང་སུ་ཟིག་ཡིན་ན་ད་ནས་ཁུ་ཧྲི་ལྟ་བུའི་སྙིང་སྟོབས་དང་ནས་ཁུ་ཧྲི་ལྟ་བུའི་ཙི་གི་ལས་དབང་ལ་འགྲན་ཕོད་པའི་ཙི་གི་ད་འགྲན་ཟླ་བྲལ་བའི་སྙིང་སྟོབས་ཟིག་དགོས་གི་བསམ་གི། དེ་གི་ད་འདིའི་དཔེ་ཆ་ལས་ཙི་གི་ང་ཞིག་སློབ་གསོ་གི་ཐད་གི་ད་སེམས་འགུལ་གང་མང་ཐེབས་ད། དེའི་རྐྱེན་གི་ཙི་གི་ད་འུ་ཅག་གི་བོད་གི་རྩོམ་པ་པོ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་དེ་མོ་ཆ་གིས་ད་ལེགས་བཤད་ཆ་ག་ནང་དོན་དེ་དང་བསྡུར་བའི་ཙི་གི་ཟིན་བྲིས་ཟིག་བསྡུར་བ་བྱས་ན་ཙི་གི་ཟིན་བྲིས་དེ་དང་བཀོད་ཡོད། འདི་ཡང་ང་རང་ལ་མཚོན་ན་ཙི་གི་ཞིག་བློ་སྐྱེད་ཆེན་པོ་ཟིག་ཐོབ་ད། བཀའ་དྲིན་ཆེ།